ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་སྒོ་གསུམ་གུས་ཕྱག་ཕུལ་བ་དང་སྦྲགས། ཨ་ནི་བོད་ནང་ལོགས་ལ་ཡོད་མཁན་གྱི་བོད་པ་དང་། ཨ་ནི་བོད་ཀྱི་ཕྱི་ལ་ཡོད་མཁན་བོད་པ་ཚང་མ་ལོགས་ལ་ཡང་བོད་རྒྱལ་ལོ་2150། ཨ་ནི་རབ་གནས་ཆུ་ཡོས་ཀྱི་ལོ་ལ་ཡང་ཨ་ནི་ཚང་མ་ལོགས་ལ་ཡང་བཀའ་ཤག་སྐབས་16པའི་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཨ་ནི་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡ་ཡིན། ཨ་ནི་ད་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཁ་སང་ཉེ་ཆར་ཕྱི་ལོ་གསར་ཚེས་ཀྱི་ཨ་ནི་ཚེས་1ཉིན་མོ་དེ་ལ་རི་བོ་དགེ་ལྡན་པའི་གི་བརྟན་བཞུགས་ཕུལ་བའི་ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་ཡོད་རེད། ད་རིང་འདི་མ་འགྲིག་ལྷུན་གྲུབ་ཡག་པོ་ཞེ་དྲག་བྱུང་སོང་ཟེར་ནས་བཀའ་གནང་ཡོད་རེད། ཨ་ནི་དེ་ཡིན་དུས་ཚང་མ་ལ་ཡ་ད་ལོ་གསར་པ་དེ་ལ་ང་ཚོ་རེ་བ་གསར་པ་ཞིག་བརྒྱབ་ཆོག་གི་རེད་ཟེར་ནས་བཀའ་དེ་འདྲ་གནང་དུས་ཡིན་དུས་ཚང་མ་ང་ཚོ་ཏན་ཏན་ལོ་གསར་པ་ལ་རེ་བ་གསར་པ་ཡང་བརྒྱབ་ཆོག་གི་རེད། ཨ་ནི་འཛམ་བུ་གླིང་གི་གནས་སྟངས་ཡང་འགྱུར་བ་མང་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད། དེ་ལ་བསྟུན་ནས་ཨ་ནི་ཡང་ཅིག་རྒྱ་ནག་ནང་ལོགས་རེད། བོད་ནང་ལོགས་ལ་འགྱུར་བ་ག་འདྲས་འགྲོ་གི་འདུག་དེ་ཚོ་ཡང་ང་ཚོས་ལྟ་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་འགྱུར་བ་ག་འདྲས་འགྲོ་གི་འདུག་དེ་ང་ཚོ་ལ་ཤུགས་རྐྱེན་ག་འདྲས་ཐེབས་ཀྱི་འདུག་དེ་ལྟ་དགོས་ཀྱི་ཡོད་རེད། དེ་ཚོ་ལ་ཡང་རྒྱུན་ལྡན་ནས་ད་བོད་རིགས་ཚང་མ་ལོག་དོ་སྣང་ཡག་པོ་བྱེད་དགོས་ཡ་གལ་ཆེན་པོ་ཡིན་པ་དང་། ཨ་ནི་ད་རིང་ལོ་གསར་དང་སྟབས་བསྟུན་བྱས་ངས་རྣམ་པ་ཚོ་ལ་ད་ཞུ་ཡ་གཙོ་བོ་འགྲོ་དེ་ག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་87ཕེབས་བསྡད་ཡོད་རེད། ད་ཕར་ཚུར་ཕེབས་ཡ་ཚོ་སྔོན་མ་ནང་བཞིན་བྱས་ནས་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད། ད་ཆིབས་བསྒྱུར་གནང་ཡ་ཚོ་ཉུང་རུ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་བར་དུ་ད་འདས་པའི་ལོ་63རིང་ག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་གཉིས་ཐལ་མོ་སྦྱར་ནས་འཛམ་བུ་གླིང་ལ་ཡང་སྐོར་ར་བསྐྱོན་ནས་བོད་པའི་གནད་དོན་འདི་ད་འཛམ་བུ་གླིང་གི་གནད་དོན་གཞན་པ་འདྲ་བོ་དེ་འདྲ་མང་པོ་ཡོད་རེད། ད་གཞན་དང་མ་འདྲ་བ་ཅིག་ཆགས་དགོས་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་ལམ་སྟོན་དང་བཀའ་སློབ་ལ་བརྟེན་ནས་ཡོང་བཞག་པ་ཡིན་པ་དེ་ང་རང་ཚོ་བོད་མི་ཚང་མ་ལོག་གིས་ཤེས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་བཀའ་དྲིན་རྗེས་སུ་དྲན་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་བཀའ་དྲིན་རྗེས་སུ་མ་དྲན་པ་ཡིན་དེ་ང་ཚོ་ལས་རྒྱུ་འབྲས་མ་བརྩི་མཁན་ཆགས་འགྲོ་གི་རེད། དེ་གནས་སྟངས་གཅིག་ཞུས་ན་བསམ་པ་རེད། ད་དེ་དང་མཉམ་དུ་ཨ་ནི་ང་ཚོ་ད་བོད་པ་ཡིན་པའི་ཆ་ནས་ད་ཅིག་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་བསྐྱངས་བཞག་པ་འདི་གས་འདི་ད་རྗེས་སུ་བསྙེགས་ནས་རྒྱལ་བ་རིན་པོ་ཆེས་ང་ཚོ་ལ་ཡ་ཐུགས་རེ་ག་ག་ཚོད་གནང་གི་ཡོད་པ་ནང་བཞིན་བྱས་ནས་ང་ཚོས་གས་དཀའ་ལས་བརྒྱབ་དགོས་ཡ་འདི་ད་ངེས་པར་དུ་བརྒྱབ་དགོས་ཀྱི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བརྟན་ཡ་ཡིན་པའི་གི་སྐོར་དེ་ལ་ཨ་ནི་བཀའ་སློབ་མང་པོ་གནང་ཡོད་རེད། ལོ་བཅུ་ཕྲག་གཉིས་བཞུགས་ཡ། 113བར་དུ་བཞུགས་ཡ་དང་དེ་འདྲའི་བཀའ་སློབ་མང་པོ་གནང་ཡོད་རེད་དེ། བླ་མ་སྐུ་ཚེ་བརྟན་དང་མི་བརྟན་ཟེར་ཡ་དེ་ང་ཚོ་སློབ་མའི་དང་བླ་མ་དང་སློབ་མའི་གི་དམ་ཚིག་ལས་མང་པོ་ཞིག་རག་ལས་ཀྱི་ཡོད་དུས་ཙམ་པ་སློབ་མའི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་རེ་ཡིན་པ་དེ་དང་པོ་རྟོགས་པ་བྱས། ཨ་ནི་འདི་རྟོགས་པའི་ཐོག་ནས་ཨ་ནི་སྒྲུབ་ཀྱི་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་གཞི་བཟུང་བྱས་ནས་ལས་ཀ་སྒྲུབ་ཐུབ་ཡ་བྱས། ཡང་སོ་སོའི་གི་འདོད་པ་ཡོད་པ་དེ་གཅིག་པོ་གཅིག་བླངས། འདོད་པ་མེད་པ་དེ་ཕར་བཞག་འདོད་པ་ཡོད་པ་དེ་རྒྱལ་བ་རིན་པོ་ཆེའི་བཀའ་བྱས། འདོད་པ་མེད་པ་དེ་རྒྱལ་བ་རིན་པོ་ཆེའི་བཀའ་མ་ཡིན་པའི་བཟོ་འདྲ་ཅིག་འདུག་བྱས་ནས་བཞག་བཞག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་སྐབས་རེ་སྐབས་རེ་ང་ཚོས་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཀྱི་ཡོད་བསམ། ཡིན་ནའི་བྱེད་ཡ་ལྡོག་ཕྱོགས་འདྲ་བོ་དེ་འདྲ་ཡོང་བསྡད་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་འགོ་ཁྲིད་ཀྱི་ནང་ལོགས་ལ་ཡིན་ནའི་རེད། མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། སོ་སོའི་ཁ་ནས་སྐད་ཆ་ཅིག་བཤད་པ་ཡིན་ནའི་རེད། ལུས་ཀྱི་རྣམ་འགྱུར་ཅིག་བསྟན་པ་ཡིན་ནའི་དེ་བོད་སྤྱི་པ་ལ་ཕན་ཐོགས་ཡ་ཅིག་རེད་འདུག་རེད་མི་འདུག་དེ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། སྐབས་རེ་སྐབས་རེ་ང་རང་ཚོ་སོ་སོའི་གི་ད་ཁུངས་ག་ནས་ཡིན་པ་ཡིན་ནའི་འདིའི་ཁེ་ཕན་འདི་གཙོ་བོ་རེད་ཟིན། བོད་སྤྱི་པའི་གི་ཁེ་ཕན་འདི་ཆུང་ཆུང་ཡིན་པའི་བཟོ་འདྲ་ཞིག་འདུག་བྱས་པ་ཡིན་ན་ང་ཚོ་སྤྱི་པའི་གི་དོན་དག་འདི་མ་འགྲོ་བ་ཡིན་ན་ང་ཚོ་རང་སོ་སོ་གི་ཁུངས་ཡིན་པ་ཡིན་ནའི་རེད། ཁུལ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་འདི་སྒྲུབ་ཐུབ་ཡ་མེད་པ་འདི་གསལ་པོ་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་རྒྱ་ཆེ་སའི་དམིགས་ཡུལ་འདི་མཉམ་དུ་སྒྲུབ་དགོས་ཡ་འདི་གལ་ཆེན་པོ་རེད། ཨ་ནི་མ་འོངས་པ་བོད་པའི་དཀའ་རྙོག་ག་འདྲ་སེལ་བ་ཡིན་ནའི་འདི་ང་རང་ཚོ་བོད་མི་ཚང་མ་ལོག་ཅིག་འདོད་པ་ཡོད་པ་ཅིག་གི་སྒང་ལམ་ཁ་ཞིག་འགྲོ་ཐུབ་ཡ་དེ་གལ་ཆེན་པོ་རེད། ང་ཚོ་བཀའ་ཤག་གི་ངོས་ནས་འབད་བརྩོན་ད་ག་རང་ཞུ་གི་ཡིན། ཨ་ནི་བཀའ་ཤག་གི་ངོས་ནས་དམ་བཅའ་བརྟན་པོ་ཡིན། ཆབ་སྲིད་ཀྱི་ལས་དོན་སྒྲུབ་དགོས་ཀྱི་ཡོད་ནའི་འདྲ་འདུག་བོད་བཙན་བྱོལ་ནང་ཡོད་པའི་བོད་མི་ཚོ་གི་བདེ་སྡུག་གི་དཀའ་ངལ་སེལ་དགོས་ཀྱི་ཡོད་ནའི་འདྲ་འདུག་དེ་གའི་ཆ་ཚང་ལོ་རྒྱལ་བ་རིན་པོ་ཆེའི་དགོངས་པ་གཞི་བཟུང་ལམ་སྟོན་གཞི་བཟུང་བྱས་ནས་འགྲོ་ཡ་ལ་ཡ་དམ་བཅའ་གཡོ་བ་མེད་པ་ཡིན། ཨ་ནི་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་ཨ་ནི་དེ་ལུགས་དགོངས་པ་བཞེས་བྱས། ཨ་ནི་ང་ཚོ་མི་མང་པོ་ཞེ་དྲག་ཡོད་མ་རེད། ད་གང་ཡོད་པ་དེ་གའི་དེ་ཚུར་མཉམ་རུབ་བྱས་བྱས་ནུས་པ་བཏོན་ཡ་དེ་ལ་ཨ་ནི་ཤུགས་རྒྱབ་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རིང་ཞུ་ཡ་དེ་འདྲ་བྱས། ཐུགས་རྗེ་ཆེ། ཨ་ནི་སླར་ཡང་ལོ་གསར་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།